ཧ་ལོ་ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། ཨོ་བསྟན་འཛིན་ཡེ་ཤེས་བཀྲ་ཤིས་བདེ་ལེགས། བྱམས་པ་ལགས་བཀྲ་ཤིས་བདེ་ལེགས། སོ། ཚང་མ་ལ་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། ཚང་མ་ལ་དགོང་མོ་བདེ་ལེགས། བྱམས་པ་བུ་རི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ལོག་ཌའུན་ལ་ཚང་མ་སེམས་པ་སྐྱིད་པོ་བཞུགས་ཀྱི་ཡོད་ཀྱི་རེད། ད་དེ་རིང་ངེད་ཀྱི་ཊོ་པིག་དེ་མིག་ད་ང་ཚོ་ག་འདྲས་ཧེལ་ཐི་བཞག་དགོས་འདུག་ཨེག་སར་སའིས་འདྲ་བོ། ཨེག་སར་སའིས་ག་འདྲས་བྱེད་དགོས་འདུག་མིག་ལ། འོ་འདི་གལ་ཆེན་པོ་ཞིག་མཐོང་སོང་ར། ད་འདི་ང་ག་འདྲས་ཧ་གོ་ཡོད་ལབ་པ་ཡིན་ན། ང་ཌོག་ཊར་མིན། ཌོག་ཊར་གྱི་སློབ་སྦྱོང་བྱས་མེད། སའེན་སི་བྱས་མེད། ཁྱེད་ཚོ་འདི་མ་བསམ་མི་འདུག་ད་ཡང་ཁོ་མཁས་མདོག་ཁ་པོ་བྱེད་འདུག་ཡང་ཌོག་ཊར་ཐོན་གྱི་འདུག་ལབ་ཡ་འགྲོ། ད་ངའི་རྒྱུ་མཚན་འདི་ད་རིང་འདི་ངས་ག་འདྲས་འདི་སྒང་ལ་བལྟས། མིག་སྒང་ལ་ནོ་ལེཇ་སླེབས་འདི་ང་ལ་ཊ੍ރེ་ནིང་རག་སོང་། ང་ཚོའི་ཀམ་པ་ནི་ནས་ད་ང་ཚོ་ལས་བྱེད་ལ་ཡ་ཊ੍ރེ་ནིང་སྤྲད་སོང་། མིག་ག་འདྲས་སྐྱོབ་དགོས་ཡོད་མེད། འོ་འདི་ང་ཚོ་ད་འདི་ཡོད་རེད། Health and Safety ལབ་ཡ་ཅིག་ཡོད་རེད། ཀམ་པ་ནི་ཚང་མ་ལ་ཡོད་རེད། འདི་གཞུང་གིས་བཙུགས་དགོས་པ་རེད། ད་འདི་ཆགས་དགོས་རེད། ག་ས་ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན། ལས་ཀ་བྱེད་ས་ག་བ་ཡིན་ན་Health and Safety འདི་བཙུགས་དགོས་པ་རེད། ད་འདིའི་ནང་ནས་ང་ཚོ་ད་ལས་བྱེད། ཨོ་དགོངས་དག་ལས་བྱེད་ཅིག་ཡིན་དུས་སྒང་ལ། ཨ་ནི་ལས་བྱེད་ཡིན་དུས་སྒང་ལ་འདི་འདྲས་ཀྱི་ཟབ་སྦྱོང་འདི་འདྲས་སྤྲད་ཀྱི་རེད། འོ་འདི་འདྲས་བརྒྱུད་ནས་ང་ཧ་གོ་སོང་ལབ་ཡ་ཡིན་རོ། ཨ་ནི་འདི་འདྲས་བྱས་ནས་ང་འདི་གི་ཐོག་ལ་ཧ་གོ་སོང་། ཨ་ནི་འདི་གི་ང་ཊ੍ރེ་ནིང་རག་རྒྱུ་འདི་ངེད་ཀྱི་ཁྱེད་ཚོ་ལ་ཅིག་ཕན་ཐོགས་ན་བསམ་བྱས། ཨ་ནི་ངེད་ཀྱི་ད་དེ་རིང་འོ་འདི་སྐོར་ལ་ཞུ་ཡ་ཡིན་པ། ཨ་ནི་ད་ཉེ་ཆར་འདས་པའི་ཆ་ནས་ངེད་ཀྱི་བརྙན་ཐུང་ད་ལྟ་ཕེ་སི་བུག་ངོ་དེབ་ཐད་སྲིང་ནང་ལོགས་ལ་ཡ་ཁ་ཤས་ཅིག་ཉེ་ཆར་ངེད་ཀྱི་སྤྲད་པ་འདི་ནང་ལོགས་ནས་ཡ་མི་ཁ་ཤས་ཅིག་ང་ལ་མེ་སེ་ཇི་སླེབས་སོང་། Private message། ཨ་ནི་པ་རའི་ཝེཊ་མེ་སེ་ཇི་འདི་ནང་ལ་ཉེ་ཆར་གྱི་དམིགས་བསལ་གྱི་འདི་ནང་ལ་ང་འདི་དཔེ་མ་སྲིད་ག་ལབ་ད་སོ་སོ་སོ་སྤོབས་པ་དང་དགའ་བོ་དགའ་སྤོབས་སྐྱེས་སོང་ཞུ་ཡ་ཡིན། གང་ཡིན་པ་རའི་ཝེཊ་མེ་སེ་ཇི་ནང་འདི་སླེབས་སོང་ཁ་ཤས། ད་ལྟ་གཅིག་ད་ཆ་ཚང་ངའི་མི་འདི་གི་མིང་དང་བསྡད་ས་དང་དེ་འདྲས་ལས་ཀ་དམིགས་བསལ་གྱི་པར་ཊི་ཀུ་ལར་ལབ་ཀྱི་མེད་རོ། ཁོང་ཚོ་གིས་ང་ལ་པ་རའི་ཝེཊ་མེ་སེ་ཇི་བཏང་དུས་སྒང་ལ་ཡང་འདི་པ་རའི་ཝེ་སི་སྒང་ལ་གལ་ཆེན་པོ་རོ། པ་རའི་ཝེ་སི་དེ་ནི་པ་རའི་ཝེཊ་ལ་བཞག་ན་ཡག་པོ་འདུག་མི་གཅིག་ཉེ་ཆར་ངེད་ཀྱིས་ད་ལྟ་འདི་How to face interview, job interview དང་འདི་སྐོར་ལ་བཤད་རྒྱུ་འདི། ཨ་ནི་མི་གཅིག་ལ་ལས་ཀ་ཐོབ་ཡག་པོ་རག་ཡོད་ས་རེད། མེ་ནེ་ཇི་མེན་ཊི་ནང་ལ། ཨ་ནི་དཔེ་མ་སྲིད་ཀྱི་ང་ལ་ཁྱོད་ཀྱིས་ང་མི་ཚེ་བཟོས་སོང་། ད་ང་གཉིད་སད་སོང་། ཐུགས་རྗེ་ཆེ། ཁྱོད་ཀྱིས་འདི་ལབ་རྒྱུ་འདི་ངེད་ཀྱི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ཕན་ཐོགས་སོང་། ང་ཁྱོད་ཀྱི་ལས་ཀ་དཔེ་མ་སྲིད་ཡག་པོ་ཅིག་རག་སོང་། འོ་འདི་འདྲས་ཅིག་བྱུང་སོང་། ཡང་གཅིག་གིས་འདི་ཡོ་རོབ་ལ་རེད། ཡོ་རོབ་ལས་ཀ། ཡང་གཅིག་གིས་ཁ་ས་ཨ་རི་ནས་རེད་ཤག་སི་ཊེཊ་ག་བ་ཡིན་ཧ་གོ་མ་སོང་། ངས་ཏག་ཏག་ལྟ་མེད། ཨ་ནི་ཐུགས་རྗེ་ཆེ། ཁྱེད་རང་གིས་འདི་ང་ལ་དཔེ་མ་སྲིད་ཀྱི་ཕན་ཐོགས་སོང་། ཨ་ནི་ལས་ཀ་འདི་འདྲ་འདི་རག་སོང་ལབ་ནས་གལ་དམིགས་བསལ་ལབ་མ་སོང་ར། འོ་ན་ཕན་ཐོགས་སོང་ཟེར་བཤད། ད་ད་ལྟ་ལོག་ཌའུན་སྐབས་ལ་འདི་འདྲའི་མི་གཉིས་ལ་ཕན་ཐོགས་ཤག་ད་གཞུག་གུ་ལས་ཀ་གཅིག་ལུང་པ་སོ་སོ་ལུང་པ་ཡ་ག་ས་ད་གཅིག་དུས་རྒྱུན་དུ་ནོར་མལ་ལའིཕ་ཆགས་པ་ཡིན་ན། ཨ་ནི་མི་མང་པོ་ལ་ཕན་ཐོགས་པ་ཡིན་ན་དཔེ་མ་སྲིད་ང་རང་དགའ་བོ་ཡོང་ས་རེད། འོ་དེ་འདྲ་འདྲ་བོ་ཞིག་ད་རིང་ང་ཏིག་ག་ལོར་ད་སོ་སོ་དགའ་ཚོར་འདྲ་བོ་ཞིག་སླེབས། ངས་གཅིག་བཤད་ནས་ད་ཕན་ཐོགས་འདུག་བསམ་མེད་ཅིག་དེ་འདྲ་ཅིག་སླེབས་བྱས་དགའ་ཚོར་སླེབས་སོང་ར། ཨ་ནི་མ་འོངས་པ་ལ་མང་པོ་ སླེབས་ཀྱི་ཨ་ནི་དམིགས་ཡུལ་འདྲ་བོ་བྱེད་ཀྱི་ཡོད། འོ་དེ་འདྲ་ཡིན། ད་ང་ཚོ་དུས་ཚོད་འདི་འདྲའི་ཛ་དྲག་པོ་ཅིག་སྒང་ལ་ད་བོད་པ་ཚང་མ་གཅིག་གིས་གཅིག་ཏིས་ཏིས་ཧ་གོ་རྒྱུ་ཚོ་ལབ་པ་ཡིན་ན། ད་ང་ཚོ་སྤྱི་ཚོགས་འདི་21st century ད་ཡར་རྒྱས་བཏང་བར་དུས་ཚོད་འདི་འདྲའི་ཅིག་སྒང་ལ་ཛ་དྲག་ཅིག་སྒང་ཆགས་ཉག་ཕྲ་པོ་སྒང་ཙང་ང་ཚོ་བོད་པ་འདི་ད་ལྟ་ཡར་རྗེས་ལུས་རང་ཆགས་ཐེབས་བསྡད་ན་དཔེ་མ་སྲིད་ཐབས་སྐྱོ་བོ་ཆགས་བསྡད་ས་རེད། ཨ་ནི་དཔེར་ན་ང་ཚོ་པྲོ་ཌག་དེ་འདྲ་ཡིན་ན་རེད། ད་ད་ལྟ་གཞུང་མེད་ན་མོ་ཊ་འདྲ་བོ་ཅིག་ཡིན་ན་ཉོ་བ་ཡིན་ན། མོ་ཊ་འདི་གི་ཀམ་པ་ནི་ད་གུ་གལ་ནང་ཕྱིན་པ་ཡིན་ན་ད་མི་ཚང་མ་གི་མོ་ཊ་གི་སྐོར་བྲིས་ཡོད། འདི་མ་ཉོས། འདི་ཉོས་ན་ཡག་པོ་མི་འདུག་ད་འདི་གནོད་འདི་འདྲ་འདི་འདྲ་སྐྱེལ་གི་འདི་འདུག pros and cons ཁོང་ཚོ་གི་ཡག་ག་དང་སྡུག་ག་པུ་ར་ཤེས་ཀྱི་འདུག་རི་བིའུ་ལབ་ཀྱི་འདུག་ད་ཕྱི་རྒྱལ་ལ་ཡིན་ན་འདི་ཚང་མ་འདུག་ང་ཚོ་བོད་པའི་ནང་ལ་གཅིག་དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་བྱུང་ཡོད་ན་ཡག་ག་སྡུག་ག་ག་རེ་བྱུང་ཡོད་ན་ཉམས་མྱོང་ཤེས་ཀྱི་མ་རེད། སུ་གཅིག་ཨ་ནི་སུ་གཅིག་ཧ་གོ་གི་མ་རེད། ཨ་ནི་མིས་ཊེག་དེ་ད་ག་རང་ནོར་འཁྲུལ་དེ་ད་ག་རང་བྱས་དེ་ད་ག་རང་གོ་ཨ་ནི་ཡར་རྒྱས་འགྲོ་ཡ་ཡོད་མ་རེད། བྱས་ཙང་ང་ཚོས་ད་མི་མང་ཚོ་ཡར་ལངས་དགོས་རེད། ཁ་གསང་དགོས་རེད། སྐད་ཆ་བཤད་དགོས་རེད། གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད། དྲ་རྒྱ་བརྒྱུད་ནས། དེང་སང་རོགས་པ་བྱས་ཏེ་དྲ་རྒྱ་བརྒྱུད་ནས་ཁོ་ཡི་གེ་བྲིས་ཡ་བྱེད་རོགས། ང་ཚོ་བོད་པ་འདི་ལ་ངས་དོ་སྣང་འདི་སྤྲད། ངས་སྔོན་མ་ལོག་ཌའུན་འགོ་བཙུགས་དུས་སྒང་ལ་ངས་ཀྱི་འདི་ན་པོ་སི་མང་པོ་བྱེད་ཀྱི་ཡོད། ཡི་གེ་མང་པོ་བྲིས་ཀྱི་ཡོད་རེད་བ། ད་དེ་འདྲས་སྤྱི་དོན་དང་སྤྱི་པའི་སྐོར་དང་འདི་བྲིས་དུས་སྒང་ལ་སུ་གང་ཀློག་མཁན་ཞེ་དྲག་མི་འདུག་འདི། ད་ཅིག་དོན་ནི་དངོས་སུ་ཅིག་བཤད་པ་ཡིན་ན་དེ་ཏོག་ཙམ་ལྟ་གི་འདུག་ཁོང་ཚོ། འདི་བས་བོད་པ་ལ་དེ་པེ་ཤེན་མི་འདུག་དྲང་པོ་བཤད་ན། དེབ་ནི་ཀློག་གི་མི་འདུག་ཕལ་ཆེར་རོ། ཡི་གེ་ནི་ཀློག་གི་མི་འདུག་ཡི་གེ་ཕལ་ཆེར་ཀློག་གི་མི་འདུག་ད་ང་ཚོ་ག་ཚད་བྲིས་ན་ཕལ་ཆེར་ཆོ་མེད་རྒྱུ་འདྲ་བོ་ཞིག་ངས་འདུག་དོ་སྣང་སྤྲད་ཡོང་དུས་ང་ལ་ཅེས་ལྟ་གི་མི་འདུག་པར་ལྟ་ཡ་དང་བི་ཌིའོ་ལྟ་ཡ་དེ་འདྲ་ཡོད་ན་དེ་ནི་ཉན་གི་འདུག་ད་ངས་འདི་ག་ནི་རྐང་བཙུགས་ཕྱིས་སུ་ཨ་ནི་ངས་གི་འདི་འདྲ་ཁ་ཤས་བཟོས་ནས་ཅིག་ཐུགས་ཕན་གསོས་ན་བསམ་བྱས་འདི་བཟོས་ཡོད། ད་ད་འདོད་ད་without further ado ད་འདི་མ་འགྱངས་པའི་ཐོག་ནས་འདི་ཞུ་བསམ་སོང་། ད་ང་ཚོ་མིག་ད་དུས་ཚོད་འདི་འདྲ་ཞིག་ཆགས་བསྡད་དུས་སྒང་ལ་ཀམ་པུ་ཊར་ང་ཚོ་ཀམ་པུ་ཊར་ཇེ་ནེ་རེ་ཤན་ཡིན་དུས་སྒང་ལ་ཨ་ནི་ཀམ་པུ་ཊར་འདི་ལ་དཔེ་མ་སྲིད་ཀྱི་ང་ཚོ་གཟབ་གཟབ་བྱེད་དགོས་འདུག་མིག་ལ་འདི་ང་ཚོ་གི་མང་ཤོས་ཀྱི་འཐུས་ཤོར་འགྲོ་གི་འདུག་མིག་ལ། མིག་འདི་ག་འདྲས་འཐུས་ཤོར་འགྲོ་གི་འདུག་ལབ་ན་ད། དཀའ་ངལ་འདི་ག་དུས་སླེབས་ཀྱི་འདུག་ལབ་ན་ལོ་ཡར་ཆ་དུས་ལོ་40ནས་ཡར་བརྒལ་དུས་ཨ་ནི་མིག་འདི་སྐྱོ་རུ་འགྲོ་དུས་སྒང་ལ་ད་སྐྱོ་རུ་བཟོ་བཅུག་ཡ་མི་འདུག་གཞུག་མ་ག་ལེ་ག་ལེ་ག་ལོ་ཡར་ཆེན་པོ་ཆགས་ན་མིག་མཐོང་ཡ་མེད་རྒྱུ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདི་ང་ཚོ་digital screen འདི་འོ་འདི་ད་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་འདུག་ང་ཚོ་ར་ད་ལྟ་ད་ཛ་དྲག་ཆེན་པོ་ཅིག་ང་ཚོ་མི་མང་པོ་ཅིག་གིས་འདི་ཧ་གོ་གི་མི་འདུག་ང་ཚོ་གང་ཡིན་ཟེར་ན། འདི་ལ་འདི་ལབ་ཀྱི་འདུག་ད་ལྟ་Digital Device Syndrome། ད་འདི་མི་མང་པོ་ཅིག་གིས་ང་ཚོ་སྣང་མེད་སྒང་ལ་ཆགས་འགྲོ་འདུག་དཔེར་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཆ་བཞག་ན་ད་ཞོགས་ཀས་ཡར་ལངས་པ་དང་ལམ་སང་ག་བྱེད་ཀྱི་རེད། ཀམ་པུ་ཊར་འདི་ཕོན་འདི་ལམ་སང་སྔོན་ནས་ཡར་ལྟ་གི་རེད་བ། འདི་ཅེག་བྱས་མི་འདུག་ཞོགས་ཀས་སྔ་པོ་ཡར་ཉལ་ས་ནང་ནས་ཕོན་ལྟ་ཡ་མི་འདུག་དང་པོ་ཉིད་ལ་ཆུ་ཚོད་ཕྱེད་ཀ་རིང་ལ་མིག་འདི་བེད་སྤྱོད་བཏང་ཡ་མི་འདུག་མིག་ལ་སི་ཊེན་སྤྲད་ཡ་མི་འདུག་གལ་ཆེན་པོ་ཅིག་རེད་ཤག་འདི་གནད་འགག་ཅིག་རེད་བ། ཨ་ནི་འདི་Digital Device Syndrome འདི་ག་འདྲས་ཆགས་ཀྱི་ལ་ང་ཚོ་སྤྱི་ཚོགས་ནང་ད་ང་ཚོ་མིག་གཅིག་པོ་རེད་མི་འདུག་ང་ཚོ་གི་གཟུགས་པོའི་གི་ཆ་ཤས་ནང་ལ་སེམས་ཁམས་འདི་ལ་དཀའ་ངལ་ག་འཕྲད་ཀྱི་འདུག་ལབ་ན་ཞོགས་ཀས་ལངས་པ་དང་ང་ཚོ་གི་འཛམ་བུ་གླིང་གི་ནིའུ་སི་ལྟ་ཤེས་ཡོད་རེད་ད། འདི་ནང་ལ། ཕོན་ནང་ལ། འདི་གི་གནོད་ག་རེ་སྐྱེལ་གྱི་འདུག་ལབ་ན་མིག་གཅིག་པོ་རེད་མི་འདུག་འདི། ང་ཚོ་སེམས་ཁམས་ལ་དཔེ་མ་སྲིད་སྐྱོན་རྒྱག་གི་འདུག་གཅིག་བྱས་སོ་སོ་ལ་དུས་ཚོད་སྤྲད་དགོས་འདུག་ཨ། འདི་ཕོན་འདི་མར་བཞག་སོ་སོ་བསམ་བློ་བཏང་ད། ཨེ་ན་ལའིཛ་བྱས་ནས་ཞོགས་ཀའི་རིང་འདི་ལ་ཨོ། ད་ད་རིང་གནམ་གཤིས་ཡག་ལ་ཨོ་ད་ད་རིང་ང་དུས་ཚོད་འདི་སྐྱིད་པོ་བཏང་གི་ཡིན། བསམ་བློ་སོ་སོ་དུས་ཚོད་འདི་བསམ་བློ་མ་བཏང་མི་ཚང་མ་དྲན་པ་བརྗེད་ནས་ག་རེ་བྱེད་ཀྱི་ཡོད་རེད། ལམ་སང་འཛམ་བུ་གླིང་གི་རྙོག་དྲ་དེ་ལྟ་བྱས་ལམ་སང་ཕོན་འདི་ཡར་བཀྱག་དེ་ནས་ག་ཚོད་ད་ཨེག་སའི་ཊིང་ཉི་མ་རྟག་པར་ཞིག་གོམས་གཤིས་འདི་ཆགས་ཡོང་དུས་ག་ལ་གོམས་གཤིས་འདི་ད་སྡོམ་རྒྱག་ད་ག་རེ་རེད་ལབ་ན་གོམས་གཤིས་འདི་ང་ཚོ་ཞོགས་ཀས་ཕོན་འདུག་ལྟ་བ་དང་རོ། པུ་ར་ཨར་ཊི་ཕི་ཤལ་རེད། ཡང་ན་འཛམ་བུ་གླིང་དཀའ་ངལ་འཕྲད་རྒྱུ་རེད། ཡང་ན་མི་ཚང་མ་གིས་ཡག་ག་མ་གཏོགས་སྡུག་ག་བླུག་གི་མ་རེད་པོ་སི་ནང་ལ། ད་སྐྱིད་མདོག་ཁ་པོ་དེ་འདྲ་བླུག་གི་རེད། དཀའ་ངལ་ག་ཚོད་ཡོད་མྱོང་འདི་སྟོན་གི་མ་རེད་ད། ཅིག་སྐྱིད་པོ་བཏང་རྒྱུ་དང་། ཁ་ལག་ཡིན་མདོག་ཁ་པོ་བཟོ་རྒྱུ་དང་འདི་འདྲའི་པར་རྒྱག་ནས་སྟོན་གི་རེད། ད་འདི་ལྟ་ཡ་ལ་དངངས་སྐྲག་རེད། ད་འདི་པུ་ར་སེམས་ཀྱི་འཁྲུལ་འཁོར་ད་མིག་འཁྲུལ་སེམས་འཁྲུལ་ཚང་མ་འཁྲུལ་འཁོར་རེད། འདི་ང་ཚོ་ཨེག་སར་སའིཛ་ཅིག་དགོས་འདུག་གལ་ཆེན་པོ་གཅིག་འདི་རེད་ཤག་མཉམ་དུ་མིག་འདི་གལ་ཆེན་པོ་ཤོས་འདི་ཡིན་ན་ང་ཚོ་མིག་འདི་ལ་དོ་སྣང་གལ་ཆེ་ཤོས་ དབང་པོ་ནང་ནས་གལ་ཆེ་ཤོས་ཅིག་ཆགས་འདུག་ག་འདི་ལ་ང་ཚོ་གི་དྲན་པ་བརྗེད་ཀྱི་འདུག་ཨ། ད་ངས་ད་རེས་དྲན་གསོ་བསླང་ཡས་འདི་འདི་རེད། མིག་ལ་ཨེག་སར་སའིཛ་དེ་ག་རེ་རེད་འདུག་ལབ་ན། ང་ཚོ་གི་ཀམ་པུ་ཊར་མང་པོ་ལྟ་ནས་མིག་ལ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ད་ག་རེ་ག་རེ་ཡོང་གི་འདུག་ལབ་ན། མིག་འདི་སྐྱོན། ཁ་ས། ཁོ་སྐྱོ་རུ་སྐྱོ་རུ་ཆགས་ཡོང་དུས་ག་རེ་ཆགས་ཀྱི་འདུག་ལབ་ན། blur vision, fatigue, dry eyes, ཨ་ནི་headache། ད་འདི་ཚང་མ་eye strain གི་རེད་ཤག་ད་མིག་ལ། ང་ཚོའི་མིག་ལ་རོ་ལས་ཀ་དཔེ་མང་པོ་སྤྲད་བྱས་ཧ་མ་གོ། སི་ཀི་རིན་ལ་གཅིག་ལྟ་ཤ་འདུག་གོ་ལ། ཆུ་ཚོད་ཆུ་ཚོད་ལྟ་ཤ་འོ་རོ། ཀྲའིམ་པེ་རོལ་འདི་ཚོ་ཀམ་སེ་ཀམ་ཆུ་ཚོད་1་ནི་ཡོད་རོ། ཆུ་ཚོད་1་ལྟ་ཤ་འོ་རོ། མིག་ལ་ག་ཚད་ཀྱི་རོ་ང་ཚོ་འདུག་ལྟ་བསྡད་འདུག་གོ་ལ། བི་ལིང་མ་བྱས་ན་འདི་གམ་གྱི་གནོད་ཆེ་སྐྱེ་གི་འདུག་མིག་ལ་ལུས་རྩལ་ཕ་ཊིག་ཆགས་ནས་མིག་ཐང་ཆད། ང་ཚོས་ཧ་མ་གོ། ཨ་ནི་མིག་འདི་ལ་དངོས་གནས་བྱས་ན་སྐམ་བཅུག་ཡས་མི་འདུག་མིག་འདི་ལ་ང་ཚོ་གི་འདི་བཟོས་ཤག་འདུག་མོ་ཡིས་ཅི་རའི་ཛར་འདི་ནང་ལོགས་ལ་ད་ལྟ་མིག་ཆུ་ཞིག་འདུག་འདི་ང་ཚོ་མིག་བི་ལིང་བྱེད་དུས་སྒང་ལ་ཁོ་མིག་ནང་ལོགས་ལ་འདི་མོ་ཡིས་བྱེད་ཀྱི་ཡོད་ཟེར་བ་ཁོས། འདི་ང་ཚོ་འདུག་འགུལ་སྐྱོད་མ་རྒྱག་པ་ལྟ་བསྡད་འདུག་ག་རྒྱུན་རིང་པོ་ལྟ་བསྡད་འདུག་ག་མིག་འདི་གི་ནང་ལོགས་ཀྱི་འདི་ཆུ་འདི་སྐམ། ཨ་ནི་དཀའ་ངལ་སྤྲད་ཀྱི་ཡོད་ཟེར་བ་མིག་ལ། འོ་འདི་དཀའ་ངལ་ཆེན་པོ་ཅིག་རེད་ཤག་རོ། ང་ཚོ་གི་མང་པོ་ཅིག་དྲན་པ་ཧ་གོ་གི་མི་འདུག་འདི་དཔེ་གལ་ཆེན་པོ་རེད་ཤག་འདི་ཨའི་ཌེ་མེཇ་ཆགས་ཡ་འདི་ལས། ཨ་ནི་ང་ཚོ་ཀམ་པུ་ཊར་དང་ཕོན་འདི་ཚོ་ལ་རོ་སི་ཀི་རིན་ཨེ་ཇས་མེན་ཊི་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ད་འདི་ང་ཚོ་ག་ལ་ཡོད་ན་ད་ལྟ་ཌི་ཇི་ཊལ་སི་ཀི་རིན་མིག་ལ་ལོང་ཊརམ་ཧེལ་མིག་ལ་དཔེ་མ་སྲིད་གནོད་སྐྱེལ་བ་རེད་ཤག་ད་ག་འདྲ་དམིགས་བསལ་གྱི་ཌི་ཇི་ཊལ་ནང་ལ་ང་ཚོ་གི་ཀམ་པུ་ཊར་དང་ཕོན་གྱི་ནང་ལོགས་ལ་མིག་ལ་གནོད་ཤོས་དེ་ཀ་ལར་དེ་བྷི་ལུ་རེད་འདུག་འདི་ནང་ལོགས་ཀྱི་བྷི་ལུ་ཅིག་ཡོད་ས་རེད་བ། བྷི་ལུ་ཚོན་ཁྲ་སྔོན་པོ་དེ་ག་རེ་བྱེད་ཀྱི་འདུག་ལབ་ན་མིག་ལ་གཟན་ཤོས་དེ་རེད་ཤག་མིག་ལ་ད་ཁོ་གི་འདི་སྤྲད་མཁན་དེ་གཟན་ཤོས་དེ་འདི་ག་རེ་བྱེད་ཀྱི་འདུག་ལབ་ན། ཀ་ལར་འདི་དགའ་བོ་མེད་པ་བྱས། ཨ་ནི་སྙོམས་པོ་ཅིག་བྱས། ཨ་ནི་སི་ཀི་རིན་གྱི་ཨེ་ཇས་མེན་ཊི་འདི་ལའི་ཊིང་ཨེ་ཇས་མེན་ཊི་འདི་དཔེ་མ་སྲིད་ཀྱི་ཀོན་ཊ་རཱསི་མེད་པ་བྱས། དཔེ་བྷ་རའིཊ་མེད་པ་བྱས། ཡང་ཊུ་ཌཱག་ཌཱག་གི་མེད་པ་བྱས། ཁོ་དཔེ་དཀྱིལ་མ་ལ་དགོས་འདུག་གཅིག་བྱས། ཨ་ནི་གལ་ཆེ་ཤོས་འདི་སྒེའུ་ཁུང་ཡོད་ན། སྒེའུ་ཁུང་ཡོད་ན་སྒེའུ་ཁུང་ནས་དཀར་ཆ་ཅིག་སླེབས་དགོས་རེད་བ། ནེ་ཅུ་རལ་དཀར་ཆ་དེ་ཅིག་སླེབས་དགོས་རེད་བ། སྒེའུ་ཁུང་ནས་སན་ལའིཊ་གི་ད་ཉི་མའི་གི་འོད་ཀྱི་དཀར་ཆ་བྱས། ཨ་ནི་ཀམ་པུ་ཊར་དང་ང་ཚོ་གི་ད་ག་རེ་སི་ཀི་རིན་ག་རེ་ཡོད་ན་ཕོན་ཡིན་ན་རེད་ག་རེ་ཡིན་ན་དེ་ལྡོག་ཕྱོགས་ལ་བཞག་ཡ་མི་འདུག་ག་དུས་ན་མིག་ལ་དཔེ་གཟན་པོ་རེད་ཤག་གང་ཡིན་ཟེར་ན་ཕྱི་ལོགས་ཀྱི་དཀར་ཆ་དེ་དང་སི་ཀི་རིན་གྱི་དཀར་ཆ་གཉིས་ཀྱིས་ཨ་ནི་ཀོན་ཊ་ཌིག་བྱས་ནས་རེད་བ། མིག་ལ་དཔེ་གཟན་པོ་རེད་ཤག་ག་དུས་ན་ད་དཔེར་ན་སྒེའུ་ཁུང་བསྡད་ཡོད་ན་ཀམ་པུ་ཊར་ལྡོག་ཕྱོགས་ལ་བཞག་ཡ་མི་འདུག་སྒེའུ་ཁུང་ཕྱེད་ཀ་ཁ་ཕྱེད་ཀ་བལྟས་ནས་ཨ་ནི་ཡོད་ཕྱོགས་ལ་ཕྱེད་ཀ་བཞག་དགོས་འདུག་དཔེ་གལ་ཆེན་པོ་རེད་ཤག་མིག་ལ། ང་ཚོ་མིག་ད་ལྟ་ལོ་གཞོན་གཞོན་སྐབས་ལ་མིག་འདི་འདི་ག་གི་ཁྱད་པར་འགྲོ་གི་ཡོད་ས་མ་རེད་བ། ལོ་ཡར་ཡར་སླེབས་དུས་དེ་ནས་མིག་ཞེ་དྲག་ལོང་འགྲོ་གི་འདུག་བ། མིག་རྒན་གོག་མང་པོ་ཅིག་མིག་ཁྱོན་ནས་མ་མཐོང་ཞིག་འདུག་གཅིག་ད་སྔོན་མའི་རྒན་གོག་དེ་ཚོ་རེད་བ། མིག་སྐྱོ་བོ་ཆགས་ཡ་འདི་ག་རེ་འདུག་ལབ་ན་རྐྱེན་འདི་ང་ཚོ་ཨལ་ཊ་ར་ཝའི་ལེཊ་ཤུགས། ང་ཚོ་ཉི་མ་ཤར་དུས་སྒང་ལ་ཉི་མའི་གི་འོད་དང་མདངས་ཅིག་ཡོད་རེད་བ། དཔེ་ཤུགས་ཆེན་པོ་བྱས། མིག་ཤེལ་ཡིན་གཅིག་མིན་གཅིག་གོན་དགོས་འདུག་མིག་ཤེལ་ནག་པོ། མིག་ཤེལ་ནག་པོ་ལ་UV rays, ultraviolet ལབ་ཀྱི་འདུག་ད་ཨལ་ཊ་ར་ཝའི་ལེཊ་ལབ་ཡ་འདི་ཉི་མའི་གི་མདངས་ཀྱི་ཤུགས་ཡོད་རེད་བ། ཉི་མ་སོ་སོ་ལུང་པ་ག་པར་བསྡད་ཀྱི་ཡོད་ན་དེ་ལ་ཤུགས་ཆེ་ཆུང་ཡོད་རེད། མདངས་ཀྱི་ཤུགས་ཆེ་ཆུང་། ཉི་མ་ཚ་ལོའི་སྐད་ཆ་ཡོད་མ་རེད་དེ། ཉི་མ་མདངས་ཀྱི་ཤུགས་ཆེ་ཆུང་དང་ཨལ་ཊ་ར་ཝའི་ལེཊ་རེས་འདི་ཤུགས་ག་ཚད་ཆེ་ཡོད་ན་འདི་གམ་གྱི་ཨལ་ཊ་ར་ཝའི་ལེཊ་འདི་དགོས་འདུག་ཨ། ཁོ་UV rays འདི་ང་ཚོ་པྲོ་ཊེག་ཤན་འདི་མིག་ཤེལ་ནག་པོ་ལ་ཡིན་ན་ནག་པོ་འདི་ནང་ལོགས་ལ་ཡ་འདི་དགོས་འདུག་ཨ། ད་ང་ཚོ་མང་པོ་ཞིག་ལྟ་ནས་རེད་བསྡད་དེ་ཡོད་ས་རེད། ད་ཁོ་ཚོ་པུ་ར་གཉིད་ཁུག་རྒྱུ་འདྲ་བོ་ཞིག་མཐོང་སོང་། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ཁྱེད་ཚོ་ཉོབ་ཀྱི་ཡོད་ས་རེད། ད་འཇམ་ཐིང་ཐིང་རེད་ཤག་འདི་ནི། ད་ངས་འོ་འདི་སྐར་མ་2་ཞིག་ཡང་བསྐྱར་བྱས་འོ་འདི་གལ་ཆེན་པོ་ཁ་ཤས་བཤད་འོ་བསམ་སོང་། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་སྙོབ་ཐུབ་ས་མ་རེད། བཀྲ་ཤིས་བདེ་ལེགས། ཨ་ནི་འོ་འདི་རེས་དེ་རེད་ཤག་གལ་ཆེ་ཤོས་དེ་མིག་ཤེལ་གོན་དགོས་འདུག་ཕྱི་ལོགས་འགྲོ་ན་མིག་ཤེལ་ནག་པོ་གོན་དགོས་འདུག་ཨ་ནི་འདི་ཁ་ས་UV rays ཡིན་གཅིག་མིན་གཅིག་UV འདི་པྲོ་ཊེག་ཤན་འདི་དགོས་འདུག་མིག་ཤེལ་ནག་པོ་གོན་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ད་ལྟ་འདི་མིག་ལ་སྐྱ་ཁྲ་ཆགས་ཡ་འདྲ་བོ་དང་འདི་ཚོ་ཚང་མ་འདི་རེད་འདུག་ད་ལྟ་མང་ཆེ་འདི་ཉི་མའི་གི་མདངས་ཀྱི་རེད་འདུག་སྐྱོན་གཅིག་འདི་ཆགས་ཀྱི་འདུག་ འོ་འདི་རེད་ཤག་ད་གལ་ཆེ་ཤོས་འདི་ང་ཚོ་མིག་ཀམ་པུ་ཊར་ལ་ལྟ་ཡ་དེ་འོ་འདི་རེད་ཤག་ཨ་ནི་ད་ལྟ་པོ་ཡིན་ཊི་ག་རེ་འདུག་ད་མིག་ལ་གཞན་པ་མིག་འོ་འདི་རེད་ཤག་ད་ང་ཚོ་གི་འདི་མཉམ་པོ་ལ་ག་རེ་མང་པོ་ཅིག་ག་རེ་སྐྱོན་རྒྱག་གི་འདུག་ལབ་ན་གཟུགས་པོ་ལ་ཀམ་པུ་ཊར་ལྟ་དུས་ཡིན་ན་རེད། ཕོན་ལྟ་དུས་ཡིན་ན་ཀ་རའིམ་པེ་ཊོལ་དང་ད་ག་རེ་ལྟ་ཡོད་ན་ནིའུ་སི་ལྟ་དུས་ང་ཚོ་ཕལ་ཆེར་ག་རེ་བྱེད་ཀྱི་ཡོད་རེད། པོ་ཟི་ཤིན་གཅིག་སྒང་ལ་ལྟ་གི་ཡོད་རེད་བ། དཔེར་ན་ཉལ་ཁྲི་སྒང་ལ་ཡོད་ན་ཉལ་ཁྲི་སྒང་ཏོག་ཙམ་ཉལ་ཟུར་ལྟ་བསྡད་ཀྱི་ཡོད་རེད། ཡང་མིན་ན་ཀྱོག་ཡོད་ན་ཀྱོག་ནས་ཉལ། ག་དུས་ཡིན་ན་བྱས་འདི་གི་མ་སལ་སི་པེ་ཛམ། ཨ་ནི་སི་ཊེན་ཆགས་ཡ། ཨ་ནི་མ་སལ་ཌེ་མེཇ་ཆགས་ཡ་བྱས། ཨ་ནི་ཕ་ཊིག་ཆགས་ཡ་བྱས་རོ། ཨ་ནི་མགོ་ན་ཡ་དང་ད་དེ་ཚོ་པུ་ར་རྐྱེན་འདི་ནས་རེད་ཤག་གཅིག་ག་དུས་ཡིན་ན་ལྟད་མོ་ལྟ་དུས་སྒང་ལ་དཔེ་ཀྲོང་ཀྲོང་བསྡད་དགོས་འདུག་སི་པའི་ནལ་ཀོཌ་ཡོད་རོ། ང་ཚོ་རྒྱབ་ཀྱི་རུས་ཁོག་དེ་སི་པའི་ནལ་ཀོཌ་ཁ་ཐུག་དགོས་འདུག་གཟུགས་པོ་གི་ལྗིད་ཁོག་དེ་པུ་ར་ལྗིད་ཚད་ཁ་ཐུག་བསྡད་དགོས་འདུག་གལ་ཆེན་པོ་དཔེ་རེད་ཤག་དེ། གལ་སྲིད་རྐུབ་བཀྱག་སྒང་བསྡད་ཀྱི་ཡོད་ན་གཟུགས་པོ་དཔེ་མ་སྲིད་ཀྱི་ག་ལབ་དགོས་རེད་ད། ཤང་པོ་བྱས་ཡག་པོ་བྱས་ནས་བསྡད་དགོས་འདུག་ཀྱོག་ཀྱོག་ནེམ་བྱས་བསྡད་ན་ཁོ་ལྗིད་ཁོག་ཕྱོགས་གཅིག་ལ་བསྡད་པ་ཡིན་ན་དཀའ་ངལ་གཟུགས་པོ་ལ་མ་འོངས་པ་ལ་མ་སལ་དང་དེ་ཚོ་མང་པོ་འཕྲོ་བརླག་འགྲོ་གི་འདུག་འོ་དེ་ཞུ་ཡ་ཡིན། ད་མིག་ལ་ང་ཚོ་གི་བེ་ལེན་སི་སི་ཀི་རིན་བྱས་བྱས་ཀམ་པུ་ཊར་ཨ་ནི་མིག་ཤོལ་ཌར་བྱས་རའིཊ་ཨའི་སོང་དུ་མིག་ཟབ་ར་རྒྱག་ཡ་བྱས་མིག་དམར་པོ་ཆགས་ཡ་དེ་ཚོ་སྐྱོན་ཚང་མ་དགེ་སྐྱོན་འདི་རེད་ཤག་དཀའ་ངལ་ཕོག་ཡ་དེ། ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན་འདི་ལ་མིག་ལ་ཨེག་སར་སའིཛ་ག་རེ་འདུག་ལབ་པ་ཡིན་ན། ང་ཚོ་མིག་ལ་ག་དུས་ཡིན་ན་རུལ་གཅིག་བསམ་བློ་ཉར་དགོས་འདུག་ཕོ་ལོ་བྱེད་དགོས་འདུག 20-20། ད་འདི་ག་ལབ་ཡོད་འདུག་ལབ་ན། 20-20 རུལ་ལབ་ཡོད་འདུག་ད་འདི་ལ་20-20 རུལ་རེད་བ། Every 20 minute། སྐར་མ་20་ལྟ་གི་རེད་བ། སི་ཀི་རིན་ལ་ལྟ་བྱས་ད་ཀམ་པུ་ཊར་ཡིན་ན་ཕོན་ཡིན་ན་སྐར་མ་20་གི་རྗེས་ལ་ག་རེ་བྱེད་དགོས་འདུག་ལབ་ན། སྐར་མ་20་གི་རྗེས་ལ་སེ་ཀན་20་རིང་ཕར་རྒྱང་རིང་པོ་ཅིག་ལ་ཅ་ལག་ཅིག་ལ་ལྟ། ཡང་ཉེ་བོ་ཅིག་ལ་ཅ་ལག་ཅིག་ལ་ཏོག་ཙམ་ཁྱུག་ལྟ། འོ་དེ་སེ་ཀན་20་རིང་དེ་ཅིག་འདི་བྱེད་འོ་ཕ་གིར་ལྟ། ཡང་ཉེ་ཡ་ལ་ལྟ། ཡང་ཐག་རིང་ང་ཅིག་ལ་ལྟ། ལྟ་ས་དེ་གཅིག་ལ་ལྟ་དགོས་འོ་ད་ཅ་ལག་ཅིག་ལ། འདི་ཨེག་སར་སའིཛ་མིག་ལ་དཔེ་མ་སྲིད་ཀྱི་ཕན་པོ་རེད་ཤག་མིག་ལ། མིག་གནོད་སྐྱོན་མ་ཡོང་བ་གི། མིག་རང་འཇགས་སོ་སོ་གི་ནོར་མལ་བསྡད་གི། གཞན་པ་མིག་འདི་དཔེ་མ་སྲིད་སི་ཊེན་ཆགས་ཀྱི་ཡོད་ས་རེད་བ། ཁོ་དཀའ་ངལ་ཅིག་དེ་གི་འོ་འདི་གཅིག་རེད་ཤག་ཨེག་སར་སའིཛ་གཅིག་རེད་བ། སྐར་མ་20-20། སྐར་མ་20་ལྟ་ན་སེ་ཀན་20་རིང་འདི་ཕྱི་ལོགས་ཡང་ཕར་ཚུར་ལྟ། ཐག་རིང་པོ་ཕྱི་ལོགས་ལྟ། སྒེའུ་ཁུང་ནས་ཕར། འོ་དེ་འདྲ་རེད་བ། གཅིག་འདི་རེད་ཤག་ཨ་ནི་མིག་ལྟ་བའི་རིང་ལ་རེད་བ། ག་དུས་ན་མིག་རྦད་ཁོ་རང་ལྟ་ནས་བསྡད་མི་འདུག་མིག་དེ་ཚུམ་ཚུམ་བྱེད་དགོས་འདུག Blink eyes། མིག་ཚུམ་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་གལ་ཆེན་པོ་དཔེ་རེད་ཤག་འོ་འདི་གཅིག་རེད་ཤག་ཨོ་ཁེ། ད་འོ་འདི་རེད་ཤག་ད་གལ་ཆེ་ཤོས་གཅིག་ང་ཚོ་གི་ཨེག་སར་སའིཛ་མིག་གི་ཨེག་སར་སའིཛ་གཅིག་དེ་ཕར་ཐག་རིང་པོ་ལ་ལྟ། ཅ་ལག་གཅིག་ལ་ག་རེ་ཡིན་ན་གཅིག་ལ་འདིར་ནས་ལྟ། ཡང་ཚུར་ཉེ་བོ་གཅིག་ལ་ལྟ། འོ་འདི་ཨེག་སར་སའིཛ་གཅིག་རེད་ཤག་ད་སྔོན་མ་ཡིན་ན་ང་ཚོ་མིག་འཕྲོད་བསྟེན་བྱེད་དགོས་རེད། མིག་འཕྲོད་བསྟེན་དཔེ་གལ་ཆེན་པོ་རེད་ལབ་ན་ག་ལབ་ཀྱི་རེད། ལ་ཕུག་ཟ་དགོས་རེད། ད་མིག་ལ་དཔེ་ཕན་པོ་རེད་ལབ་ན། ད་ཉམས་ཞིབ་པ་གིས་ལོ་རེ་རེ་ལ་ད་འདྲ་མི་འདྲ་བཤད་བསྡད་ཀྱི་འདུག་འདི་ཟ་ན་ཡག་པོ། འདི་ཟ་ན་ཡག་པོ། ད་འདི་བསམ། ད་ད་ལྟ་སྡོམ་རྒྱག་དུས་སྒང་ལ་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་འཛམ་བུ་གླིང་ནང་ལ་Digital Device Syndrome ལབ་ཡ་འདི་འཛམ་བུ་གླིང་ནང་རི་སར་ཆི་བྱེད་ཡོང་དུས་སྒང་ལ་59%་གིས་Digital Device Syndrome དེ་ང་ཚོ་ལ་ཉམས་མྱོང་བསགས་ཀྱི་ཡོད་རེད། ད་ཆགས་ཀྱི་ཡོད་རེད། ད་དཀའ་ངལ་འདི་ཆགས་དུས་སྒང་ལ་ད་འདི་ལ་ལོང་ཊརམ་གི་ཐབས་ལམ་འདི་ག་རེ་འདུག་ལབ་ན། ད་མ་འོངས་པ་གི་ཐབས་ལམ་འདི་མིག་ལ་ཨེག་སར་སའིཛ་འདི་རེད་ཤག་ཨ་ནི་ཧེལ་ཐི་བྱེད་ཡ་གཅིག་གལ་ཆེ་ཤོས་གཅིག་འདི་འདི་འདུག་ད་ཁ་ལག་ཡིན་ན་ང་ཚོ་འདི་ཚོད་མ་རིགས་ཅིག་འདུག་བ། ལྗང་གུ་རིགས་ཅིག་སི་པི་ནཆ། ཁེལ། ད་དེ་ཚོ་ཚོད་མ་རིགས་རེད་བ། ཚོད་མ་ལྗང་གུ་རིགས་བྱས། ཨ་ནི་ཨེག་ད་མིག་ལ་རེད་འདུག་ད་དེ་ཚོ་ཚང་མ། ཨ་ནི་བྲོ་ཀོ་ལི། བྲོ་ཀོ་ལི་ལབ་ན་ད་ད་ལྟ་འདི་ཡོད་བ། ང་ཚོ་ཕུལ་གོ་བི་འདྲ་བོ། ཕུལ་གོ་བི་འདྲ་བོ་ལྗང་གུ་ཅིག་ཡོད་བ། འོ་འདིར་བྲོ་ཀོ་ལི། ད་བོད་སྐད་ནང་ག་རེ་ལབ་ཀྱི་ན། འདི་ཚིག་བཟོས་ཡོད་ན་གང་ཤེས། ཐུ་མི་སམ་བྷོ་ཊ་སྐབས་ལ་ཡོད་ས་མ་རེད་དེ་ཚོ། རྩེད་མོ་ཞིག་ཨ་ནི་འོ་འདི་རེད་ཤག་ཨ་ནི་གཟུགས་པོ་ལ་ཨེག་སར་སའིཛ་ཏོག་ཙམ་ཡག་པོ་དགོས་འདུག་ཨ་ནི་མིག་གི་ནུས་པ་འདི་ བརླག་གི་མི་འདུག་ཨ་ནི་མིག་དེ་ཡག་པོ་བསྡད་ཀྱི་འདུག་རྒྱུན་རིང་པོ་བསྡད་ཀྱི་འདུག་ཨ་ནི་omega-3 fatty acid ལབ་ད་ལྟ་འདི་ཉ་གི་འདི་ཡོད་བ། ཉ་སྣུམ་འདྲ་བོ་ཅིག་ཡོད་བ། ད་ལྟ་འོ་འདི་ཡིན་གཅིག་མིན་གཅིག་དགོས་འདུག་མིག་ལ། མིག་ལ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་fresh fruit, fresh fruit ཨ་ནི་green dark vegetable དེ་ཚོ་ད་vegetable ཚོད་མའི་སྔོ་ཚལ་རིགས་དེ་ཚོ་ཚང་མ་མིག་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་རེད་ཤག fruits ཤིང་ཏོག་དེ་ཚོ། འོ་དེ་ཚོ་རེད་ཤག་ད་ཁྱེད་ཚོ་ཨ་ནི་ལོ་རེ་རེ་ལ་ཡིན་གཅིག་མིན་གཅིག་མིག་བརྟག་དཔྱད་བྱེད་དགོས་འདུག་མིག་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མི་ལོ་རེ་རེ་ལ་མིག་བརྟག་དཔྱད་བྱེད་དགོས་འདུག་འོ་དེ་གཅིག་རེད་ཤག་ཨ་ནི་མིག་ག་དུས་ན་སྐམ་པོ་བཞག་ཡ་མི་འདུག་མིག་ལ་ཨ་ནི་ལོ་རེར་གལ་སྲིད་ཁྱེད་རང་མིག་ལ་གཟབ་ར་རྒྱབ་དམར་པོ་ཆགས་ཕྱིན་ན་ད་ལྟ་འདི་མིག་གི་ནང་ལོགས་ཀྱི་མིག་ཆུ་དེ་སྐམ་འགྲོ་གི་ཡོད་ས་རེད་བ། འདི་དཔེ་མ་སྲིད་མིག་ལ་གནོད་པོ་རེད་ཤག་གཟན་པོ་ཞེ་པོ་རེད་ཤག་འདི་ཡིན་གཅིག་མིན་གཅིག་ཨ་ནི་ཌོག་ཊར་རྩ་ནས་ང་མིག་ཆུ་artificial tears ལབ་འདུག་འདི་ལ་moisture བྱེད་ཡ་དེ་འདི་ཡིན་གཅིག་མིན་གཅིག་དགོས་འདུག་མིག་ལ། མིག་ལ་moisture བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་རེད་ཤག་ང་ཚོའི་ད་གཟུགས་པོ་གི་exercise འདྲ་བོ་དེ་མིག་འདི་ད་གལ་ཆེ་ཤོས་ཅིག་རེད་བ། ད་ང་ཚོ་བསམ་བློ་བཏང་བ་ཡིན་ན་ང་ཚོ་ད་ལྟ་དཀའ་ངལ་མ་འཕྲད་མ་ལོ་ཡར་རྒས་སོང་ན་ལོ་ཆེན་པོ་ཆགས་སོང་ན་མིག་མ་མཐོང་ན་དཀའ་ངལ་ག་ཚོད་འདུག་འདུག་བ། འདི་དེ་ད་ལྟ་ང་ཚོ་གཅིག་པ་འདི་དེ་དཔེ་གཅིག་འདི་རེད། རྒན་ལོ་ཡར་ཡར་ཆགས་འདུག་ཨམ་ཅོག་གོ་ཡ་མེད་རྒྱུ་ཆགས་ཡ་དེ་ཚོ་ཨམ་ཅོག་ལ་ད་ལྟ་འདི་ཁོ་ཚོ་གི་འདི་ལབ་འདུག་སྐད་ཀྱི་damage ཆགས་རྒྱུ་དེ་ཚོ་དངོས་གནས་ཁོ་རང་དངོས་འབྲེལ་རེད་འདུག་དེ་ཚོ་ཨམ་ཅོག་གི་ག་རེ་ཟ་འདི་ལ་beat འདི་ལ་decibel ག་རེ་གཅིག་རྩིས་རྒྱག་གི་འདུག་ཁོ་ཚོ་དེ་འདྲས་ཀྱི་beat སྐད་ཆུང་ཙག་ཅིག་ན་ཉི་མ་རྟག་པར་འཁྲིས་ལ་གོ་བསྡད་རྒྱུ་ཅིག་ན་འདི་གི་གནོད་སྐྱེལ་གི་འདུག eardrum འདི་འདྲ་བོ་མིག་ཨ་ནི་ཨམ་ཅོག་ལོང་ཨམ་ཅོག་གོ་ཡ་མེད་རྒྱུ་ཆགས་ཡ་དེ་ལོ་ཡར་རྒས་ཡོང་དུས་སྒང་ལ་hygiene མེད་རྒྱུ་འདི་རེད་འདུག་ང་ཚོ་exercise ལབ་རོགས་ད་ག་རེ་ཡིན་ན་འདི་ཚོ་མེད་རྒྱུ་དེ་རྒྱུ་མཚན་གཅིག་འདི་རེད་ཤག་ད་མིག་འདི་འོང་འདི་རེད་ཤག་ཨ་ནི་ཁྱེད་ཚོ་ག་ས་ངེད་ཀྱི་ད་རིང་འདི་ཐད་གཏོང་རྒྱང་སྲིང་འདི་ཨ་ནི་མགོ་ནས་ཨ་ནི་གཞུག་བར་དུ་ལྟ་རོགས་གྱིས། འདི་བལྟས་བྱས་ཨ་ནི་ག་རེ་ཆད་རྒྱག་འོས་ན་རྒྱག་རོགས་གྱིས། མ་གཏོགས་ཅིག་གཞན་པ་ཕྱེད་ཀ་བལྟས་ཏིས་བལྟས་ཨ་ནི་འོག་ལ་ཆད་རྒྱག་ན་ཡོང་གི་མ་རེད། ཁྱེད་རང་ཚོ་ཆ་ཚང་ཧ་གོ་གི་མ་རེད་བ། སྐད་ཆ་ཆ་ཚང་ཅིག་མགོ་ཚོས་ནས་ཨ་ནི་ཆད་ག་རེ་རྒྱག་ཡོད་ན་རྒྱག་རོགས་གྱིས་ཞུ་ཡས། ད་འདི་ངེད་ཀྱི་མི་གཞན་པ་ལ་ཕན་ཡས་ཀྱི་ཨ་ནི་རེ་བ་ཡོད། འདི་ད་ངས་ཕན་མཁན་འདི་ཚོ་ལ་ཨ་ནི་ང་ད་རྗེས་སུ་ཡི་རང་བྱས་ཨ་ནི་དགའ་བསུ་ཞུ་ཡས་ཡིན། ང་རང་ང་རང་ད་ཅིག་དགའ་བོ་ང་རང་ང་རང་དགའ་བོ་ཚོར་ཡས་ཀྱི་ང་རང་ང་རང་བསམ་བློ་འདི་རང་ཀུན་སློང་འཁྱེར་བྱས་ཨ་ནི་ཨོ་ཅིག་ཕན་ན་ང་དཔེ་མ་སྲིད་སྐྱིད་པོ་ཡོང་ས་རེད་བསམ་བྱས་འདི་འདྲའི་ཀུན་སློང་འཁྱེར་ནས་ང་འདི་བྱས་མ་གཏོགས་གཞན་པ་ང་ཌོག་ཊར་མེད། ཨོ་ཡ་མཁས་དབང་མེད། ང་རང་ཏོག་ཙམ་ཧ་གོ་རྒྱུ་དེ་ཕར་ཅིག་ལབ་པ་ཡིན་ན་མི་ཕར་ཕྱོགས་ཅིག་ལ་ཏོག་ཙམ་ཅིག་ཕན་ཐོགས་པ་ཡིན་ན་ཡང་ཅིག་ཕན་ཐོགས་རེད་བསམ་བྱས་ཨ་ནི་ཅིག་དུས་རྒྱུན་དུ་ང་རང་གི་ཆོས་ཀྱི་ཉམས་ལེན་འདྲ་མ་སོང་ན་ཆོས་ཟེར་ན་དཔེ་ཆ་ལྟ་ནས་འདི་འདྲ་ནི་བྱེད་ཐུབ་ཀྱི་མི་འདུག་ཞེ་དྲག་ཞེ་དྲག་རེད་བ། དུས་ཚོད་ཏོག་ཙམ་བཏང་ཡས་དེ་འདྲ་ནི་ད་ཅིག་གནོད་མ་སྐྱེལ་བ་བྱས་མི་ལ་མ་གནོད་པ་གང་མ་གནོད་ཐུབ་ཐུབ་ཀྱི་ཅིག་try བྱེད་ཀྱི་ཡོད། ད་འདི་གང་ཐུབ་ཐུབ་འོ་འདི་ད་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད། ཆོས་འདི་ཉམས་ལེན་འོ་འདི་འདྲ་འདྲ་བོ་ཅིག་ད་གང་ཐུབ་ཐུབ་ཅིག་མི་ལ་གནོད་མ་ཡོང་བ་ཅིག་གནོད་མ་སྐྱེལ་ཕན་ཐོགས་མ་ཐུབ་ན་ཡང་ད་གནོད་མ་སྐྱེལ་མ་ཐུབ་ཅིག་ཐབས་ལམ་ཐབས་ཤེས་རྐྱང་རྐྱང་བྱེད་ཀྱི་ཡོད། བསམ་བློ་ཞིག་བཏང་གི་ཡོད། མཚམས་མཚམས་མི་ཁ་ཤས་ཏོག་ཙམ་འདི་ནང་ལ་ཐང་ཐང་མེད་རྒྱུ་དེ་འདྲ་འཛུལ་ཡོང་གི་འདུག་ཆོ་མེད་རྒྱུ་དེ་འདྲ་དེ་འདྲ་མི་འདྲ་ལ་དེ་ནི་སྙིང་རྗེ་སྒོམ་དགོས། ལམ་སང་དཔེ་ཕན་ཐོགས་པོ་འདུག་ད་དེ་ཚོ་སྙིང་རྗེ་སྒོམ་རོགས་དཔེ་མ་སྲིད་ཕན་ཐོགས་པོ་འདུག་འོ་དེ་འདྲ་འདུག་ད་ཅིག་ད་ངས་ད་རེས་གནས་ཚུལ་topic དེ་འོ་ད་ག་རང་ཡིན། མ་ནི་མིག་ལ་སོ་སོ་དཔེ་གཟབ་གཟབ་བྱེད་དགོས་འདུག་ང་ཚོ་ཞོགས་ཀས་ནས་ཡར་ལངས་པ་དང་མིག་ལྟ་ཡ་མི་འདུག་ད་ངེད་ཀྱི་tips last གི་tips དེ་འདི་ཡིན་ད། ཡར་ལངས་པ་དང་ལམ་སང་ཉལ་ས་ནས་phone མ་ལྟ་རོགས་གྱིས། ཆུ་ཚོད་ཕྱེད་ཀ་རིང་མིག་དེ་ཡར་གདངས། བསམ་བློ་ཡག་པོ་བཏང་། positive བཏང་། negative ཁྱོན་ནས་མ་འཁྱེར། ཨ་ནི་གཞི་ནས་phone ལྟ་ནས་འགྲིག་གོ། phone འདི་གི་ནང་ལ་འཛམ་གླིང་ན་ཡག་ག་ཅིག་ཐོན་ཡ་ཡོད་མ་རེད། ད་འདི་ན་རྙོག་དྲ་རྐྱང་རྐྱང་མ་གཏོགས་phone ནང་ལ་ཡག་ཡོད་མ་རེད། ད་འདི་དང་པོ་ནས་གད་སྙིགས་འདི་toxic འདི་འདི་ན་བླུགས་པ་ཡིན་ན་སོ་སོ་སེམས་ཀྱི་ནང་ལ་སེམས་ཁམས་ནང་ལ་བླུགས་པ་ཡིན་ན་ཉི་མ་འདི་ཡག་པོ་འཁྱོལ་གི་མ་རེད། ཨ་ནི་རླུང་འདི་མི་གཞན་པ་ལ་ལངས། ཨ་ནི་མི་གཞན་པ་ལ་འདི་བྱེད། ཨ་ནི་གནོད། གཅིག་གིས་གཅིག་ལ་གནོད། གཅིག་གིས་གཅིག་གནོད། འདི་འདྲ་ཞིག་གནོད་ནས་ཨ་ནི་toxic ཆགས། environment དཔེ་མ་སྲིད་ཀྱི་འདི་ཆགས་འགྲོ་གི་རེད། ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་འདི་འདྲ་འདྲ་བོ་ཆགས་འདུག་འཛམ་བུ་གླིང་ནང་ལ་རྙོག་དྲ་ཡོད་ན་ལམ་སང་ཁོ་རང་གཅིག་ག་ལོར་ད་ཟིང་རྒྱག་ཡོང་འདུག་ཨ་ནི་share ཡིན་ན་ཤི་མ་བྱེད། ཡག་ག་ཅིག་ནི་share ཁྱོན་བྱེད་ཀྱི་མི་འདུག་ འདི་ང་ཚོ་འཛམ་བུ་གླིང་གི་འགྲོ་སྟངས་རེད་དོ། ད་བོད་པ་གཅིག་པུ་མ་རེད་དེ། ཡིན་ན་ང་ཚོའི་གི་བོད་པ་ད་ཐོས་རྒྱ་ཏོག་ཙམ་ཅིག་ཆེ་རུ་བཟོ་དགོས་འདུག་གཅིག་གིས་གཅིག་ལ་དེ་རོགས་པ་བྱེད་དགོས་འདུག་ཨ་ནི་མང་པ་ཅིག་ཧ་གོ་རྒྱུ་འདུག་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་འདུག་དཀའ་ངལ་མང་པོ་འཕྲད་ཡ་དེ་འདྲ་ཡོང་གི་རེད། འཛམ་བུ་གླིང་ནང་མི་ཚང་མ་ལ། འདི་མ་འཕྲད་ཡ་ཆེད་དུ་གདོང་ལེན་ལ་ཨ་ནི་སློབ་སྦྱོང་སློབ་གསོ་སྤྲད་དགོས་འདུག་མི་མང་ལ། ང་ཚོ་ཚང་མ་ལ་ཚང་མས་ཀྱི་སློབ་སྦྱོང་ཚང་མ་གཅིག་གིས་གཅིག་ལ། ངས་ཀྱི་ཧ་གོ་རྒྱུ་ཁྱེད་རང་ཧ་གོ་མ་རེད། ཁྱེད་རང་གི་སློབ་སྦྱོང་ང་ཁྱེད་རང་རྩ་ནས་ང་ཞུ་སྦྱང་ཡ། ཁྱེད་ཚོ་རྩ་ནས་ང་དཔེ་མང་པོ་སྦྱང་ཡ་ཡོད་རེད། ངས་ཀྱི་མ་ཤེས་པ་དཔེ་མང་པོ་རེད། སློབ་སྦྱོང་ལབ་ཡ་དེ་མི་ཚེ་ཤི་ཤི་བར་དུ་སྦྱང་ན་གི་ཁོ་ལ་མཐའ་ཡོད་མ་རེད། ད་དུང་སྦྱང་ཡ་ཡོད་རེད། ད་དུང་རྫོགས་ཡ་ཡོད་མ་རེད། ད་ཤེས་ཡོན་ལབ་ཡ་དེ་ལེན་ཡ་དེ་རྫོགས་ཡ་ཡོད་མ་རེད་བ། བྱས་ཙང་ཤེས་ཡོན་དེ་མ་ཤི་བར་དུ་ལེན་དགོས་རེད་ད་སོ་སོ། ཨ་ནི་ཚེ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ན་ད་ད་དུང་འདི་ལ་བག་ཆགས་བཞག་སོ་སོ་སང་ཉིན་ཤི་ཡ་ཡིན་ན་ད་རིང་ད་དུང་སྦྱང་གི་རེད་བ། ད་སོ་སོ་བསམ་བློ་བཏང་ཡ་ད་འདི། ཨ་ནི་འོ་འདི་ག་དུས་ཡིན་ན་འདི་བྱེད་རོགས་བྱེད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ག་རང་རེད། ད་ག་རང་ཡིན། ཐུགས་རྗེ་ཆེ། བཱའི་བཱའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྤྲོ་བོ་སྐྱིད་པོ་བཞུགས་རོགས་གནང་། སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ཐུགས་རྗེ་ཆེ། བཱའི་བཱའི།